དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གྲོས་མཐུན་དོན་ཚན་17གྱི་སྐོར་ལ་སྐད་ཆ་ཉུང་ཉུང་ཅིག་ས་བཅད་མ་གཏོང་བ་ཙམ་ཅིག་ཤོད་དགོས་བསམས་སོང་། དེ་གང་ཡིན་ཟེར་ན། སྤྱི་བཏང་གི་ཚོགས་པ་འདི་གི་ཚོགས་གཙོ་ལགས་ཀྱིས་འདི་གི་ནང་ལོགས་ལ་སྐད་ཆ་ཅིག་བཤད་ཤོག་ཁྱོད་ཀྱི་དབྱར་ཁ་ལ་ཅིག་བཤད་ཀྱི་ཡིན་ཟེར་ནས་ལབ་སོང་བ། ད་དེ་ག་རེ་ཡིན་ན་བཤད་ཤོག་ཟེར་ནས་སྐུལ་མ་གནང་བསྡད་ཀྱི་འདུག་ད་ངས་ག་རེ་བཤད་ཀྱི་ཡིན་ལབ་ཡིན་དྲན་པ་ཟེར་མཁན་མི་འདུག་སྟེ། ད་ད་ལྟ་ཐོབ་འདི་ག་མར་བལྟ་ཡོང་དུས། དེ་རིང་གི་ཉིན་མོ་དེ་གྲོས་མཐུན་དོན་ཚན་17བཞག་པའི་ཉིན་མོ་ཅིག་ཆགས་བསྡད་ཤག་ནམ་རྒྱུན་ཡིན་ན་ཉིན་མོ་འདི་ལ་ཚ་ཚ་འུར་འུར་གྱི་ཐོག་ནས་གཏམ་བཤད་བྱེད་མཁན་དེ་དང་འབྲེལ་བའི་ཐོག་ལ་བགྲོ་གླེང་བྱེད་མཁན་ཁ་ཤས་ཀྱིས་མུན་ནག་གི་ཉིན་མོ་སྲུང་བརྩི་ཞུ་མཁན་དེ་འདྲ་མང་པོ་མཐོང་ཡ་འདུག་ད་ད་ལྟ་འདུག་སེ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ང་རང་དང་འབྲེལ་བ་ཡོད་བསྡད་མཁན་དེ་ཚོ་མར་བལྟ་ཡོང་དུས། ཚེས་གཅིག་ག་མཐོང་ཡ་གོ་ཡ་མི་འདུག་དེ་གཅིག་བྱས་ན་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དང་ཁ་ཐུག་རྒྱག་ཡོད་པའི་ཆ་ནས་གལ་ཆེ་གལ་ཆུང་གི་ནང་པའི་ཆོས་དང་འབྲེལ་བའི་དུས་ཆེན་དེ་བདམས་ནས་གཅིག་དེ་སྣང་མེད་དུ་བཞག་བཞག་པ་གཡུག་བཞག་པ་དེ་འདྲ་ཅིག་མེད་འགྲོ་བསམས་སོང་། ཡིན་ན་ཡང་ང་རང་གི་ངོས་ནས་ལྟ་ཡོང་དུས་ཟེར་ན་མི་འདུག་བསམ་བློ་བཏང་བ་ཡིན་ན། གྲོས་མཐུན་དོན་ཚན་17གྱི་སྐོར་དེ་ངོ་སྤྲོད་ཅིག་ཞུ་བ་ཡིན་ན། དེ་ཡང་ཆོས་ཕྱོགས་ཀྱི་བྱ་བ་ཅིག་མ་རེད་ཟེར་ནས་ཐག་བཅད་ཡ་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ། ང་ཚོ་བོད་ལ་ཁ་རྒྱུན་འདྲ་བོ་ཅིག་མ་ཡོད་རེད་བ། འགྲོ་བའི་བདེ་སྐྱིད་དེ་དགེ་འདུན་གྱི་སྡེ་ལ་རག་ལས་ཡོད་རེད་ཟེར། མ་ལབ་སྟངས་འདྲ་བོ་དེ། འགྲོ་བའི་བདེ་སྐྱིད་དེ་སངས་རྒྱས་ཀྱི་བསྟན་པ་ལ་རག་ལས། སངས་རྒྱས་ཀྱི་བསྟན་པ་དེ་དགེ་འདུན་གྱི་སྡེ་ལ་རག་ལས། དགེ་འདུན་གྱི་སྡེ་དེ་གནས་མ་གནས་དེ། བསྟན་པ་ཆོས་གཞིས་ཀྱི་མངའ་བདག་གཞུང་དགའ་ལྡན་ཕོ་བྲང་ལ་རག་ལས་བསྡད་ཡོད་ཟེར་གྱི་བཤད་སྲོལ་ཡོད་རེད་བ། དགའ་ལྡན་ཕོ་བྲང་གི་དུས་ཡུན་ལོ་300གི་རིང་ལ་བལྟས་ཡ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། སྐབས་དེ་དུས་དགེ་འདུན་གྱི་སྡེ་དེ་ཚོས་ཚོང་ནི་རྒྱག་གི་ཡོད་མ་རེད། གཞན་ཡང་དཔེ་ཆ་ཡོང་ཁུངས་ཀྱི་ཕྱག་ལས་ཟེར་མཁན་མེད། བསླབ་པ་སློབ་གཉེར་བྱེད་དགོས་དུས། ད་དེ་ཕྲ་ཚུགས་པ་ཅིག་ཡོང་ཡ་ལ། སྐད་ཆ་ཁ་ཐོག་ཞུ་བ་ཡིན་ན་སྲིད་ཡ་མཆོད་ཡ་དང་དེ་འདྲའི་དགོས་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་དེ་བསྟན་པ་ཆོས་གཞིས་ཀྱི་མངའ་བདག་གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོ་ཟེར་ནས་གཞུང་དགའ་ལྡན་ཕོ་བྲང་གིས་གཞུང་རྒྱག་གནང་གི་ཡོད་རེད། ཕྱོགས་གཅིག་ནས་རྒྱུ་དངོས་པོ་གི་གཞུང་རྒྱག་དང་མ་རྩ་བཞག་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་སྡེ་ལུང་པ་དེ་ཚོ་ཕར་དགོན་པ་ལ་གནང་ནས་འདུག་སེ་བྱས་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ལྟར་ད་ལྟ་གྲོས་མཐུན་དོན་ཚན་17བཤད་ཡ་དེ་ཡར་ཕྱིན་པ་ཡིན་ན་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ནས་ད་ལྟའི་བར་དུ་དང་ད་དུང་འདི་གི་ཤུགས་རྐྱེན་འདྲ་བོ་དེ་མ་འོངས་པ་ག་ཚོད་བར་ཆགས་ཀྱི་ཡོད་མེད་ང་ཚོས་ཤེས་ཚོད་ཐིག་ཁག་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་དམ་པའི་ཆོས་དང་འབྲེལ་བ་ཡོད་མ་རེད་ཟེར་ལབ་པ་ཡིན་ན་ཏོག་ཙམ་བཤད་ཁག་པོ་འདྲ་བོ་ཅིག་རེད། གང་ལྟར་འདི་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་འདྲས་བཤད་ཆོག་གི་ཡོད་པ་ཡིན་དུས། ད་འདི་ཡང་ང་ཚོ་འདས་པའི་ལོ་རྒྱུས་རྒྱལ་རབས་ཀྱི་ཆ་ཤས་གཉན་འཕྲང་གི་སྐབས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་ཆ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་པ་ཡིན་ན་སྐྱོན་ཆེ་ཡ་གང་ཡོད་རྒྱུ་མ་རེད་བསམ་གྱི་འདུག་གྲོས་མཐུན་དོན་ཚན་17དེ་ བཤད་པ་ཡིན་ན། ད་ང་འདྲ་ཅིག་ཆ་མཚོན་པ་ཡིན་ན་ཏོག་ཙམ་བཤད་བདེ་བ་འདྲ་བོ་ཆགས་བསྡད་ཡོད་རེད། གང་བཤད་པ་དེ་ཏག་ཏག་བསྡད་ཀྱི་ཡོད་མེད་དང་མི་ལ་ཕན་ཐོགས་ཡོད་མེད་ལ་མ་ལྟོས་པ། ང་བཤད་རྒྱག་པ་ཡིན་ན་དཔེ་ཆ་ཀློག་ལས་སྐྱོ་བ་ནང་བཞིན་བྱས་ནས། དགའ་རབ་མ་ཆུ་རྒྱུག་རྒྱུག་ཤེས་ཐུབ་རེད་བསམ་འདུག་དེ་གང་ཡིན་ཟེར་ན་གོང་དུ་ཞུས་པ་ནང་བཞིན། ད་ལོ་ཙམ་གྱི་རེད་མ་གཏོགས་འདི་གི་དུས་དྲན་གྱི་གཡས་གཡོན་དུ་བ་ཅིག་ལ་ད་བགྲོ་གླེང་དང་གཏམ་བཤད་དང་དེ་འདྲའི་གི་ཐོག་ལ་ཚ་ཚ་འུར་འུར་ཅིག་བྱེད་ཀྱི་ཡོད་པ་དང་དེ་གི་ཐོག་ལ་ཆ་ཤས་མང་པོ་ཅིག་ལེན་དགོས་ཡ་འདྲ་བོ་ཅིག་ཆགས་ཡོད་པ་དེ་གི་རེད། དེ་ཡིན་དུས་ད་བཤད་བསྡད་པ་ཡིན་ན་མང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་སྟེ། ད་ད་རེས་ངས་མདོར་བསྡུས་བྱས་ནས་ཞུ་ཡག་གི་རྩིས་རྒྱག་གི་ཡོད། དེ་མ་གཏོགས་ཡང་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དེ་ཆོས་བྱེད་ཡག་གི་ས་ཁོངས་འདྲ་བོ་དེ་མཐོང་རུ་སོང་བ་ཡིན་ན། གཅིག་བྱས་ན་དེ་གི་ཆ་ནས་སྡིག་པ་ཏོག་ཙམ་ཡོད་ན་ཧ་གོ་གི་མ་རེད་བ། དེ་ཡིན་དུས་ངས་འདི་ཉུང་ཉུང་ཅིག་ཏུ་བསྡུས་བསྡུས་ཅིག་ཞུ་ཡ་ཡིན། ད་དེ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ག་བདུན་བརྒྱད་ཅིག་ཡོད། ཡུལ་གང་དུ་བཞག་པ་ག་གཅིག་དུས་གང་ཚེ་བཞག་པ་ག་གཅིག་འཇོག་མཁན་སུ་དང་གང་ཡིན་པ་ག་གཅིག་ག་རེ་བྱས་ནས་བཞག་པ་བཞག་དགོས་པའི་རྒྱུ་མཚན་ག་གཅིག་ག་འདྲས་སེ་བཞག་པ། ལྔ་པ་དེ་ཆགས་ཀྱི་འདུག་གང་བཞག་པའི་གྲོས་མཐུན་གྱི་ནང་དོན་དྲུག་པ་དེ་ཆགས་ཀྱི་འདུག་བདུན་པ། ག་རེ་བྱས་ནས་བོད་གཞུང་གིས་དོན་ཚན་17་དེ་ཁས་བླངས་པ་དང་ག་རེ་བྱས་ནས་ཁས་མ་བླངས་པ་ཟེར་ཅིག་བརྒྱུད་རིམ་འདྲ་བོ་གཉིས་ཀྱི་ཐོག་ནས་བྱས་དུས་ཁྱོན་བསྡོམས་པས་ས་བཅད་འདྲ་བོ་ཅིག་གི་བདུན་བརྒྱད་ཅིག་ཆགས་ཡོང་གི་འདུག་དང་པོ་གྲོས་མཐུན་དོན་ཚན་17་དེ་ཡུལ་གང་དུ་བཞག་པ་རེད་ཟེར་ན། རྒྱ་ནག་གི་རྒྱལ་ས་པེ་ཅིན། པེ་ཅིན་གྱི་ནང་ལོགས་ནས་ཀྲུང་ནན་ཧའེ། ཀྲུང་ནན་ཧའེ་གི་ནང་ལོགས་ནས་ཀྲུང་ནན་ཧའེ་གི་ཚོམས་ཆེན་ཟེར་ཡག་གི་ཁང་པ་དེ་གི་ནང་ལོགས་ལ་མིང་རྟགས་བཀོད་པ་རེད་ཟེར། སྤྱིར་བཏང་བོད་བཙན་པོའི་སྐབས་ནས་ད་ལྟའི་བར་དུ་མར་བརྩིས་པ་ཡིན་ན་བོད་དང་རྒྱ་གཉིས་ཀྱི་བར་ལ་ཆིངས་ཡིག་ཧ་ལམ་བཅུ་གྲངས་ཅིག་བཞག་ཡོད་རེད། དེ་ཚོ་ཕལ་ཆེ་བ་ཅིག་ས་མཚམས་ལ་བཞག་བསྡད་པ་དང་། ཨ་ནི་ཁ་ཤས་རྒྱ་བོད་སོ་སོ་གི་རྒྱལ་ས་ལ་བཞག་པ་དེ་འདྲའི་གི་ལོ་རྒྱུས་ཡང་བྱུང་ཡོད་རེད། དེ་ནས་དོན་ཚན་17་དེ་དུས་གང་གི་ཚེ་བཞག་པ་རེད་ཟེར་བ་ཡིན་ན། བསྡོམས་བརྒྱབ་ནས་ཞུ་བ་ཡིན་ན་1958་ཟླ་ལྔ་པའི་ཚེས་པ་23་ཟེར་དེ་རེད། སྤྱིར་བཏང་རྒྱ་ནག་གི་དེ་འདྲའི་གི་གྲོས་འགོ་ཅིག་བཏོན་པ་བརྒྱུད་ནས་58་ཟླ་གཉིས་པའི་ཚེས་པ་27་གྱི་ཉིན་མོ་དེ་ལ་གྲོས་མོལ་བྱེད་རྒྱུ་ཐག་ཆོད་པ་རེད། 58་ཟླ་བཞི་པའི་ཚེས་པ་29་གི་ཉིན་མོ་དེ་ལ་གྲོས་མོལ་འགོ་བཙུགས་པ་རེད། དེ་ནས་ཉི་མ་25་གི་རིང་ལ་ཧ་ལམ་ཉིན་མཚན་ལྟོས་མེད་ཟེར་ན་འགྲིག་གི་རེད། གྲོས་མོལ་བྱས་པ་རེད། རྩོད་པ་བརྒྱབ་པ་རེད། དེ་ནས་ཆིངས་ཐོ་སྒྲོག་ཐོ་སྒྲོག་བྱས་པ་རེད། ད་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས་མཐར་58་ཟླ་ལྔ་པའི་ཚེས་པ་23་གི་ཉིན་མོ་དེ་ལ་མིང་རྟགས་བཀོད་པ་རེད། དེ་ནས་ཆིངས་ཡིག་འཇོག་མཁན། ད་ཆིངས་ཡིག་ཟེར་ང་ཚོ་ཁ་སྐད་རེད་བསྡད་ཀྱི་འདུག་མིང་ངོ་མ་ཁྲིམས་དང་མཐུན་པ་ལབ་དགོས་ཡོད་པ་ཡིན་ན་གྲོས་མཐུན་དོན་ཚན་17་ཟེར་དེ་ཁོ་རང་གི་མིང་རེད། དེ་འཇོག་མཁན་སུ་རེད་ཟེར་ལབ་པ་ཡིན་ན་སྤྱིར་བཏང་ནས་བཤད་པ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་དང་རྒྱ་ནག་གུང་ཁྲན་གཞུང་གཉིས། ཡང་ན་བོད་དང་རྒྱ་གཉིས་ཟེར་ན་འགྲིག་གི་རེད། ད་འཇོག་མཁན་གྱི་མི་སྣ་དེ་སུ་རེད་ཟེར་ན་བོད་ཀྱི་ཕྱོགས་ནས་ང་ཕོད་ངག་དབང་འཇིགས་མེད། སྐབས་དེ་དུས་མདོ་སྤྱི་གི་མིང་ཐོག་ནས་ཡིན་རྒྱུ་རེད། ཨ་ནི་དམར་ཕྱི་ཛ་སག་ཁེ་སྨད་བསོད་ནམས་དབང་འདུས། འདི་སྐབས་དེ་དུས་ཚོགས་ཆུང་གི་ནང་ལོགས་ནས་གོ་གནས་ཆེ་ཤོས་དང་དབང་ཆ་ཆེ་ཤོས། གོ་གནས་ཆེ་ཤོས་ཟེར་མིན་ན་ཡང་གང་ལྟར་ཤུགས་རྐྱེན་ཆེ་ཤོས་དེ་རེད་ཤག་ཟེར་ནས་འབའ་ཕུན་ཚོགས་དབང་རྒྱལ་གྱིས་ལབ་ཡོད་རེད། དེ་ནས་མཁན་དྲུང་ལྷ་བུ་རྟ་ར་བ་ཐུབ་བསྟན་བསྟན་དར། མཁན་ཆུང་ཐུབ་བསྟན་ལེགས་སྨོན། རིགས་བཞི་གསང་ཕུ་བསྟན་འཛིན་དོན་གྲུབ་བཅས་མི་ལྔ་བསྐོ་བཞག་བྱས་ཡོད་རེད། དེ་ནས་རྒྱ་ནག་གི་ཕྱོགས་ནས་ཚོགས་ཆུང་དེ་གི་ཚོགས་གཙོ་དེ་མི་རིགས་དང་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་གཙོ་འཛིན་ལི་ཝེ་ཧིང་། དེ་ནས་ཀྲུང་དབྱང་དོན་གཅོད་ཁང་གི་ཀྲུའུ་རིན་ཀྲང་ཅེ་ཝུ། ལྷོ་ནུབ་དམག་སྡེ་18་པའི་དམག་སྤྱི་ཀྲང་གོ་ཧྭ། ལྷོ་ནུབ་དམག་ཁུལ་ཁང་གི་དྲུང་ཆེ་སུན་ཀྲེན་ཡོན་ཟེར་ཅིག་མི་བཞི་བསྐོ་བཞག་བྱས་ཡོད་རེད། ད་བོད་པ་དེ་ཚོ་དེ་ང་ཚོ་ཤོར་ཤོར་བྱས་དོན་བཤད་ཙམ་གྱི་བློ་ཡུལ་དུ་མི་འཆར་མཁན་ཞེ་དྲག་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་རྒྱ་དེ་ཚོ་ཏོག་ཙམ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཚོགས་གཙོ་ལི་ཝེ་ཧིན་ཟེར་ཡ་དེ་ནི་ཏེང་ཞའོ་ཕིང་དང་ཧ་ཅང་གི་བློ་ཉེ་བོ་ཡིན་པ། ཨ་ནི་རྒྱ་ནག་གི་ལོ་རྒྱུས་ལ་རྒྱུས་མངའ་གང་འཚམ་ཡོད་མཁན། སྐད་ཆ་ཡིན་ན་ཡང་ཉན་ཤེས་ཡག་པོ་བྱེད་མཁན། ཨ་ནི་བསམ་བློ་ཡིན་ན་གུ་ཡངས་པོ་དེ་འདྲ་ཅིག་རེད་ཟེར་ནས་ཁོ་རང་འགྲེལ་བཤད་དེ་ཚོ་ནང་ལོགས་ལ་བྲིས་ཀྱི་འདུག་དེ་ནས་ཏོག་ཙམ་ང་ཚོ་དང་འབྲེལ་ཆེ་བ་འདྲ་བོ་ཅིག་གི་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། 51ལོ་དོན་ཚན་17བཞག་པ་རེད། 52ལོ་ནས་ད་བོད་ཀྱི་ས་ཁུལ་མང་པོ་ནས་རྒྱ་ནག་ལ་ལྟ་སྐོར་ཡིན་ཟེར་ཡག་གི་ཚོགས་པ་མང་པོ་ཁྲིད་ནས་ད་སེམས་འགུག་ཐབས་བྱེད་ཀྱི་ཡོད་རེད་བ། རྒྱ་ནག་གི་བཟོ་གྲྭ་ཆེ་དེ་ཚོ་ཁྲིད་ནས་དེ་ཚོའི་ཡར་རྒྱས་དེ་ཚོ་བསྟན་ནས་རྒྱ་ནག་ལ་ཡིད་སྨོན་ཤོར་ཡ། ང་ཚོ་རྒྱ་མིའི་འོག་ལ་བསྡད་པ་ཡིན་ན་འདི་ད་ཡག་པོ་ཞེ་པོ་ཡོང་ས་རེད་བསམ་ནས་ཅིག་ཁོ་དེ་འདྲའི་གི་བསམ་བློ་སྐྱེ་ཡག་གི་ཆེད་དུ་ལྟ་སྐོར་དེ་འདྲ་མང་པོ་ཁྲིད་ཡོད་རེད། ལྟ་སྐོར་ཁྲིད་མཁན་དེ་ཚོས་ང་ཚོའི་བོད་ཀྱི་ས་ཁུལ་ཡོངས་རྫོགས་དེ་གཅིག་གྱུར་བྱས་ནས། ད་སྐབས་དེ་དུས་དོན་ཚན་17བཞག་ཚར། རང་སྐྱོང་ལྗོངས་སྐད་ཆ་བཤད་གི་ཡོད་རེད་བ། རང་སྐྱོང་ལྗོངས་གཅིག་གི་འོག་ལ་ཚུད་ཐབས་ཡོང་དགོས་ཀྱི་འདུག་ཟེར་བཤད་པའི་སྐབས་སུ་ལི་ཝེ་ཧིན་གྱིས། འོ་དེ་ང་ཚོ་ཀྲུང་དབྱང་གི་བསམ་བློ་དང་དགོངས་པ་ཡང་དེ་ག་རང་རེད། ཁྱོད་རང་ཚོ་དེ་འདྲའི་གི་བསམ་བློ་འཁོར་བ་དེ་དཔེ་མི་སྲིད་ཡག་པོ་རེད་ཟེར། ཡིན་ན་ཡང་ད་ལྟ་གནད་འགག་ཅིག་ག་རེ་ཡོད་ཟེར་ན། བོད་ཀྱི་ས་ཁུལ་དེ་ཚོ་ལ་རྒྱལ་ཕྲན་མང་པོ། ལུང་ཚན་མང་པོ། ཆོས་ལུགས་མང་པོ་དེ་ཚོ་ཕན་ཚུན་བར་ལ་འགལ་ཟླ་ཞེ་པོ་འདུག་ཟེར། ཕྱོགས་གཅིག་ནས་འདྲ་བོ་ཡོད་རེད། རྒྱ་ཐོག་མ་ཡར་ཡོང་བའི་སྐབས་སུ་ང་ཚོ་བོད་ནང་ཁུལ་ནས་ཕལ་ཆེ་བ་དེ་སྡེ་པ་ཆེ་བ་དེ་ཚོ་འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་ཡོད་རེད། ནང་འཁྲུག་བརྒྱབ་ནས། དེ་ལྟར་དེ་འགལ་ཟླ་ཤུགས་ཆེན་པོ་ཞེ་པོ་འདུག་ཨ་ནི་ཕྱོགས་གཞན་པ་བཅས་ནས་འགྲིམ་འགྲུལ་དང་དེ་འདྲ་གི་མཐུན་རྐྱེན་མེད་ནས་ལ་ཕར་ནང་ཚུར་ནང་ལ་མི་རིགས་གཅིག་དང་ཆོས་ལུགས་གཅིག་དང་དེ་འདྲ་གི་ལྟ་བ་དེ་ཕར་སྤང་བྱ་བྱེད་དུས་ག་རེ་ཟེར། ད་ཁྱོད་ཤི་ང་གསོན་གྱི་དེ་འདྲ་གི་ཞེ་པོ་འགལ་ཟླ་ཆེན་པོ་འདུག་དེ་ཚོ་དེ་སྔོན་ལ་གཙང་མ་བཟོ་དགོས་ཀྱི་རེད། དེ་ཚོ་གཙང་མ་བཟོ་ཡ་དེ་གཙོ་བོའི་འགན་དེ་ཁྱོད་རང་ཚོ་འཁུར་དགོས་ཀྱི་རེད། དེ་རྒྱབ་ལོགས་ནས་རོགས་པ་དེ་ང་ཚོས་བྱེད་ཀྱི་རེད། དེ་འདྲའི་གི་གནས་སྟངས་དེ་གྲུབ་པའི་རྗེས་སུ་ཨ་ནི་ཁོ་རང་ཚོ་བཤད་སྟངས་བྱས་པ་ཡིན་ན་སི་ཁྲོན་དང་ཡུན་ནན་དང་ཅི་ཅི་ཆིང་ཧའེ་གི་བོད་རིགས་ཚང་མ་དེ་གཅིག་གྱུར་ཆགས་ཀྱི་རེད་ཟེར། དེ་ང་ཚོ་གི་དམིགས་ཡུལ་ཡིན་ཟེར་ཁོ་དེ་འདྲའི་ལབ་སོང་ཟེར་དེ་འདྲའི་ཡོད་རེད། དེ་ཡིན་དུས་ཁོ་སྤྱིར་བཏང་གི་ཆ་ནས་བལྟས་ཚེ་གུ་ཡངས་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་དེ་ནས་ཀྲང་ཅུན་ཝུའེ་ཟེར་ཡ་དེ་ད་རྒྱ་ནག་གཞུང་གིས་བོད་ལ་སྐུ་ཚབ་བཏང་ཡོང་མཁན་གྱི་ད་སྐུ་ཚབ་གཙོ་བོ་དེ་རེད། ཀྲུང་དབྱང་རང་གི་སྐུ་ཚབ་ཅིག་བཏང་གི་ཡོད་རེད། ཨ་ནི་མའོ་ཀྲུའུ་ཞི་གིས་ཅི་གསུང་བཀའ་སྒྲུབ་ཞུ་མཁན། ཨ་ནི་སྤྱིར་བཏང་ངོ་མ་ཁོ་རང་སྤོབས་པ་མཐོན་པོ། འོ་དེ་འདྲ་བྱས་ཡིན་པའི་སྐོར་དེ་གསལ་གྱི་འདུག་བ། དེ་ནས་ཀྲང་གོ་བ་ཟེར་ཡ་དེ་ལྷོ་ནུབ་ཅུས་ཀྱི་ད་བོད་ལ་དམག་ཡོང་བའི་སྐབས་ཀྱི་དམག་དཔོན་གཙོ་བོ་དེ་རེད། དམག་སྡེ་18པའི་དམག་དཔོན། དམག་སྦྱོང་མཁས་པ་ཡོད་པ་དང་སྤྱིར་བཏང་ཆ་ནས་མི་ཁོ་རང་ཏོག་ཙམ་དྲང་པོ་ཡོད་རེད། བོད་ལ་ཡོད་མཁན་གྱི་དཔོན་རིགས་དེ་ཚོ་གི་བར་ལ་ད་མི་རིགས་དང་དེ་འདྲ་ཤོག་ཁ་ཟེར་ནས་འགལ་བ་དགའ་རོགས་བྱུང་རེད་བ། རྒྱ་ནག་གི་དཔོན་པོ་དེ་ཚོ། དེ་ཚོའི་ནང་ལོགས་ལ་ཨ་ནི་མི་ཁོ་རང་སྤྱིར་བཏང་གི་ཆ་ནས་དྲང་པོ་ཡོད་རེད། ཁོ་རང་དམར་ཤོག་གི་ལྟ་བ་ལ་ཧ་ཅང་གི་ཡིད་ཆེས་ཆེན་པོ་ཡོད་བསྡད་པ། བོད་ལ་སླེབས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་ཕྱག་ཕུལ་གི་རེད་ཟེར་དུས་ཁོ་ཕུལ་གི་མིན་ཟེར་ནས་ཨུ་ཚུགས་ཞེ་པོ་བརྒྱབ་འདུག་བ། མཐའ་སྔ་མ་དེ་ལ་མའོ་ཀྲུའུ་ཞི་གིས་ཁོ་ལ་བཀའ་བཀྱོན་བཏང་ནས། ཏང་དང་རྒྱལ་ཁབ་ཆེད་དུ་རང་སྲོག་བློས་གཏོང་ཐུབ་ཀྱི་ཡོད་ཟེར་དུས་ཕྱག་ཅིག་ཕུལ་མི་ཐུབ་ཡ་ག་རེད་ཟེར་ནས། ཚོགས་གཏམ་ཞེ་པོ་སྤྲད་པ་རེད་ཟེར་དེ་འདྲའི་གི་ལོ་རྒྱུས་ཡོད་པ་རེད། གང་ལྟར་མཐའ་མ་དེ་རིག་གནས་གསར་བརྗེའི་སྐབས་སུ་དམར་སྲུང་དམག་གིས་ཁོ་ཐུབ་ཚོད་བཏང་། ཐུབ་ཚོད་ཟེར་ན་མི་འདུག་ད་འཐབ་རྩོད་བཏང་ནས་བརྡུངས་ནས་བསད་འདུག་བ། འོ་དེ་བཅས་རེད། དེ་ནས་སུན་ཀྲེན་ཡུས་ཟེར་བ་དེ་ལྷོ་ནུབ་དམག་ཁུལ་ཁང་གི་ཏེང་ཞའོ་ཕིང་གི་དྲུང་ཡིག་ཅིག་རེད་འདུག་བ། སྤྱིར་བཏང་གི་ད་བོད་ཀྱི་ལས་དོན་ཟེར་ཁོ་རང་ཚོ་ལབ་བསྡད་དེ། སྐབས་དེ་དུས་མའོ་ཀྲུའུ་ཞི་གི་འགན་འདྲ་དེ་ཏེང་ཞའོ་ཕིང་ལ་སྤྲད་ཀྱི་ཡོད་རེད་བ། ལྷོ་ནུབ་ཅུས། ཨ་ནི་ཀྲང་གོ་ཧྭ་དང་ད་འདི་ཚོ་ཚང་མ་དེ་ལྷོ་ནུབ་ཅུས་ཀྱི་དེ་ཏེང་ཞའོ་ཕིང་འོག་གི་མི་ཆགས་ཀྱི་ཡོད་རེད་བ། བྱས་ཙང་ཁོ་ཏེང་ཞའོ་ཕིང་འོག་གི་དྲུང་ཡིག་ཅིག་དང་ཁོ་རང་གི་བློས་འཁེལ་ས་འདྲ་བོ་བྱས། འོ་འདུག་སེ་བྱས་ཡིན་པའི་སྐད་ཆ་བཤད་ཀྱི་འདུག་དེ་ནས་སྐད་ཤུགས་ཀྱི་ཆ་ནས་བཤད་པ་ཡིན་ན་བོད་ཀྱི་ཕྱོགས་ནས་གོ་སྒྲིག་བྱས་བཞག་པ་དེ་སྟག་ལྷ་ཕུན་ཚོགས་བཀྲ་ཤིས། རྒྱ་སྐད་ཀྱི་སྐད་སྒྱུར་རེད། ས་འདུ་རིན་ཆེན་དབྱིན་སྐད་ཀྱི་སྐད་སྒྱུར་བྱས། སྐད་སྒྱུར་གཉིས་གོ་སྒྲིག་བཟོས་ཡོད་རེད། ཚོགས་ཆུང་མི་ལྔ་གི་ཐོག་སྐད་སྒྱུར་གཉིས་བྱས་བདུན་རེད་བ། རྒྱ་ནག་གི་ཕྱོགས་ནས་སྐད་སྒྱུར་དེ་ལ་ཨ་མདོ་གྲོ་ཚང་ཕུན་ཚོགས་བཀྲ་ཤིས་ཟེར་ཅིག་སྟག་ལྷ་ཕུན་ཚོགས་བཀྲ་ཤིས་མ་རེད་ད། སྟག་ལྷ་ཕུན་ཚོགས་བཀྲ་ཤིས་བོད་ཕྱོགས་ཀྱི་སྐད་སྒྱུར་བ། རྒྱ་ནག་གི་ཕྱོགས་ནས་སྐད་སྒྱུར་དེ་ལ་གྲོ་ཚང་ཕུན་ཚོགས་བཀྲ་ཤིས་ཟེར་ཅིག་དེ་མ་ཡིན་པ་ནི་འབའ་ཕུན་ཚོགས་དབང་རྒྱལ་དང་ཨ་ལོ་པུ་ཀྲང་ཟེར་ཅིག་གཉིས། དེ་གཉིས་དེ་དངོས་གཞི་གི་སྐད་སྒྱུར་རེད་མི་འདུག་བར་བར་དུ་སྐད་སྒྱུར་བྱེད་མཁན། གྲོས་མོལ་མཚམས་བཞག་ནས་མར་ཁ་ལག་ཟ་ག་ཡོང་བའི་སྐབས་དང་ད་དགོང་དག་དང་དེ་འདྲའི་སྐབས་སུ་སྐད་སྒྱུར་བྱེད་མཁན་ལ་ཨ་ལོ་པུ་ཀྲང་དང་འབའ་ཕུན་ཚོགས་དབང་རྒྱལ་གཉིས་རྒྱ་ནག་གཞུང་གི་ཕྱོགས་ནས་བཀོད་སྒྲིག་བྱས་ཡོད་རེད་ཟེར། ད་གང་གི་བཞག་པའི་མི་སྣ་དེ་དེ་ག་ཙམ་ཅིག་གིས་འགྲིག་གི་རེད་བསམ་གི་འདུག་དེ་ནས་ག་རེ་བྱས་ནས་བཞག་པ་རེད། བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་ཆ་ནས་གྲོས་མཐུན་ཁོ་རང་གི་མིང་ལ་བོད་ཞི་བའི་བཅིངས་འགྲོལ་འབྱུང་ཐབས་སྐོར་གྱི་གྲོས་མཐུན་དོན་ཚན་17ལབ་ཡོད་རེད་བ། དེ་ཡིན་དུས་བོད་ཞི་བའི་བཅིངས་འགྲོལ་འབྱུང་ཐབས་ཟེར་དེ་གི་ག་རེ་བྱས་ནས་བཞག་ཡོད་པའི་རྒྱུ་མཚན་དེ་གསལ་ཐུབ་ཡོད་རེད་མིང་ཁོ་རང་གི། དེ་ཡང་གཙོ་བོ་རྒྱ་ནག་གི་ཕྱོགས་ནས་ལྟ་སྟངས་བྱས་དང་ཁོ་རང་ཚོ་ཚིག་དེ་བཟོས་ཡོང་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་རྒྱ་ནག་གི་ཕྱོགས་ནས་དེ་འདྲ་ཅིག་བཞག་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། སྐབས་དེ་དུས་བོད་དེ་རྒྱ་ནག་གཞུང་གི་དབང་སྒྱུར་བྱེད་ཡ་དང་བཅོས་སྒྱུར་བྱེད་ཆོག་པའི་གི་དཔང་རྟགས་འདང་ངེས་ཅིག་རྒྱལ་སྤྱིའི་ནང་ལོགས་ལ་བསྟན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་གྲོས་མཐུན་ཡང་ཆིངས་ཡིག་ཅིག་བཞག་ནས་ད་དེ་འཛམ་གླིང་ལ་ཕར་བསྟན་ནས་བོད་དེ་ག་རེ་བྱེད་ཀྱི་ཁོ་རང་གི་བྱེད་ཆོག་ཡ། ཁོ་རང་ག་རེ་བྱེད་པ་ཡིན་ན་ད་ཕྱི་ལོགས་ནས་ཞེ་དྲག་བཤད་ཡ་མེད་པ། ཁ་བཀག་ཡ་འདྲ་བོ་ཅིག་འོ་དེ་ཆགས་ཀྱི་ཡོད་རེད། ཕྱོགས་གཉིས་པ་དེ་དོན་ཚན་17དེ་བཞག་པའི་སྐབས་སུ་ཆབ་མདོ་དེ་ཁོ་ཚོས་ལེན་ཟིན་པ་རེད། དེ་ནས་ཡར་ལྷ་ས་ལ་འགྲོ་ཡ་གི་ད་རྩིས་རྒྱག་གི་ཡོད་རེད་བ། གལ་སྲིད་དེ་འདྲའི་གི་གྲོས་མཐུན་ཅིག་མ་བྱུང་བ་ནས་ཁོ་ཚོ་ཆབ་མདོ་ནས་ལྷ་ས་ལ་ཤར་རྒྱག་ཕྱིན་པ་ཡིན་ན། ད་སྐབས་དེ་དུས་ཆབ་མདོ་ལ་བོད་ཀྱི་དམག་འདི་ཕམ་པ་རེད་དེ། ད་ལྷ་ས་རྒྱལ་ས་བར་དུ་ཡོང་བ་ཡིན་ན་ད་ཤི་འཐམ་རོ་འཐམ་བྱེད་དགོས་རེད་བ། ང་ཚོ་བོད་གཏམ་དཔེ་ཡོད་རེད་བ། ཁྱི་རྒན་གད་ཁུག་རུ་ཚུད་ན་སྟོན་རྒྱུ་འཆི་བ་ཟེར་ཅིག་སྐབས་དེ་དུས་རྒྱ་ནག་གཞུང་གིས་བོད་ཀྱི་ས་ཆ་ཡོངས་རྫོགས་ཟེར་ན་མི་འདུག་ལྷ་ས་བར་དུ་ལམ་ཁ་ལས་ཐུབ་ཡོད་མ་རེད། ས་ལ་རྒྱུ་ཡོད་མ་རེད། དམག་མི་དེ་ཚོ་ཟབ་ཆ་དང་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ལ་ནི་བོད་གཞུང་གི་རྦད་དེ་ནུས་ཤུགས་གཅིག་སྒྲིལ་བྱས་ནས་བཀག་འགོག་བྱས། ནི་ས་གོ་སྤ་རོ་ནས་ད་རྒྱ་དམར་དང་དེ་འདྲའི་མི་སེར་སྡེབ་ལངས་བྱས་ཡིན་ན་ཁག་པོ་ཆགས་ཡོད་རེད། དེ་ཁོ་ཚོ་གདེང་ཚོད་ཏག་ཏག་ཅིག་མེད་བསྡད་པ་བྱས། ད་གང་ལྟར་དམག་མི་མང་པོ་ཅིག་ཤི་གི་ཡོང་རྒྱུ་ཡིན་པ་དེ་ཐག་ཆོད་པ་རེད་བ། དེ་ཡིན་དུས་རྒྱ་ནག་གི་དམག་ཇུས་ཀྱི་ནང་ལོགས་ལ་དམག་རྒྱབ་མི་དགོས་པ་དང་མི་ཤི་མི་དགོས་ཡག་གི་རྒྱལ་ཁ་ལེན་པ་འདི་ད་ཁོ་དམག་གི་རྒྱལ་ཁ་ཆེ་ཤོས་དེ་ཡིན་ཟེར་གྱི་ཡོད་རེད་བ། དེ་རྒྱ་ནག་གི་དམག་ཇུས་ཟེར་གྱི་མ་རེད། ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་དེ་གསལ་བསྡད་ཀྱི་རེད། སྤྱིར་བཏང་གི་ཆ་ནས་ཁོ་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་རྐྱེན་གྱི་ཆ་ནས་ད་ཁོ་ཚོ་ཁེ་ཕན་མང་པོ་ཅིག་གི་ཐོག་ནས་དེ་དོན་ཚན་17དེ་བཞག་བཅུག་པ་རེད་བ། ད་བོད་ཀྱི་ཕྱོགས་ནས་དེ་འདྲ་ཅིག་བཞག་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ཡང་རིང་ཐུང་འདྲ་ཁ་ཤས་ཅིག་ཡོད་རེད། རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ཆབ་མདོ་དེ་ཤོར་ཟིན་པ་རེད། ཡིན་ན་ཡང་ད་རྒྱ་ནག་ལ་འགྲོ་ནས་གྲོས་མོལ་བྱས་ནས་ཆབ་མདོ་ཡན་ཆད་ལ་རྒྱ་དམར་མ་ཡོང་ཡ། ཡོང་མི་དགོས་ཡ་ཅིག་གི། ད་དེ་བཀག་འགོག་བྱེད་ཡ་གི་རེ་བ་ཅིག་གི་ཐོག་ནས་གྲོས་མོལ་དེ་བྱེད་ཡ་གི་བསམ་བློ་ཅིག་འཁོར་བ་རེད། ད་དེ་ ལྷ་རབ་བྱུང་ན་ཟེར་ཆོག་ར། དེ་རེད། ད་གོམ་པ་གཉིས་པ་དེ་ག་རེད་ཟེར་ན། དེ་ཡང་བཀག་མ་ཐུབ་ནས་རྦད་དེ་ལྷ་ས་བར་དུ་རྒྱ་དམར་ཤོར་བ་ཡིན་ན། ད་མི་བསད་ཁྲག་སྦྱོར་ཞེ་པོ་མ་བྱུང་ཡ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕན་ཚུན་བསམ་ཤེས་དང་གུ་ཡངས་དང་དེ་འདྲས་ཀྱི་མུ་མཐུད་ནས་གྲོས་མོལ་བྱེད་ཡ་འདྲ་བ་ཅིག་འོ་དེ་འདྲས་ཅིག་གི་དམིགས་ཡུལ་དེ་ཟིན་ནས་བཏང་ཡོད་རེད། དེ་ཡང་སྐུ་ཚབ་ཚོགས་ཆུང་མར་འགྲོ་བའི་སྐབས་སུ། རྒྱལ་བ་རིན་པོ་ཆེ་དང་བཀའ་ཤག་གི་ལམ་སྟོན་ཡི་གེ་ཕྱི་ནང་གཉིས་སྤྲད་ཡོད་རེད། ཕྱི་མ་དང་ནང་མ་ཟེར་གི་རེད། ཡི་གེ་དེ་ལ། ཕྱི་མ་དེ་ག་རེད་ཟེར་ན། གནས་རིམ་མཐོ་བ་འདྲ་བོ་འདི་རེད། ཨ་ནི་སྐད་ཆ་བཤད་ནས་བོད་རང་བཙན་ཡོང་ཡ། ཨ་ནི་དེ་མིན་ན་ཆབ་མདོ་ཡན་ཆད་ལ་རྒྱ་དམར་མ་ཡོང་ཡ་དེ་འདྲའི་གི་འབད་བརྩོན་བྱེད་དགོས་ཡ་དེ་བཀའ་ཡིག་ཕྱི་མ་གི་ནང་དོན་རེད། བཀའ་ཡིག་ནང་མ་དེ་ལ་ག་རེ་ཡོད་ཟེར་ན། གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ད་མར་ཅིག་བབས་དགོས་རེད་བ། ཨ་ནི་ང་ཚོ་བོད་དེ་མིང་ཙམ་གྱི་རྒྱ་ཁོངས་སུ་ཁས་བླངས་དགོས་བྱུང་ན་ཡང་གལ་ཡོད་མ་རེད། དོན་དམ་ནི་ང་ཚོ་གི་ཆབ་སྲིད་དེ་ཐོག་ལ་ཨ་ནི་རྒྱ་གི་ཇུས་གཏོགས་མ་བྱེད་ཡ་ད་ད་ཀྱང་དམག་མི་དང་དེ་འདྲ་གི་སྐད་ཆ་བྱས་ནས་ཡི་གེ་གཉིས་སྤྲད་ཡོད་རེད། ཡི་གེ་དེ་ཚོ་ནང་དོན་མར་ཀློག་པ་ཡིན་ན་ཨ་ནི་ང་ཚོ་བོད་པ་གི་ག་རེ་བྱས་ནས་བཞག་ཡོང་བའི་གི་བཞག་དགོས་པའི་རྒྱུ་མཚན། ཡང་ན་ག་རེ་བྱས་ནས་གྲོས་མོལ་དེ་འདྲས་ཅིག་བྱེད་དགོས་ཡག་གི་རྒྱུ་མཚན་དེ་ཡི་གེ་དེ་གི་གཉིས་ཀྱི་ནང་ལོགས་ནས་གསལ་ཐུབ་ཡ་འདྲ་བ་ཅིག་རེད། དེ་ནས་ག་འདྲས་ཟེར་ནས་བཞག་པ་རེད། ཚུལ་ཇི་ལྟར་དུ་བཞག་པ་རེད། ས་བཅད་ལྔ་པ་དེ་རེད་བ། ད་དེ་ལས་ང་ཚོས་བཤད་སྟངས་བྱས་པ་ཡིན་ན། བཙན་དབང་དང་འཇིགས་སྐུལ་ཁོ་ནའི་འོག་ནས་བཞག་པ་ཡིན་ཟེར་ནས། ད་སྐབས་དེ་དུས་བཞག་མཁན་གྱི་མི་སྣ། བོད་ལ་ཡོད་མཁན་དེ་ཚོས་གསལ་པོ་རང་ད་ལབ་ཕོད་ཀྱི་མ་རེད་བ། ད་ཕྱི་ལོགས་ལ་སླེབས་མཁན་དང་དེ་མ་ཡིན་པ། ང་ཚོས་ད་སྐབས་དེ་དུས་ཀྱི་འགན་འཁུར་མཁན་བཀའ་ཤག་གི་མི་སྣ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་གསུང་སྔོན་རྗེས། ཁོང་གི་མཛད་རྣམ་ཚང་མ་གི་ནང་ལོགས་ལ་ཁ་གཅིག་སྒྲ་འདྲ་དང་གཅིག་གྱུར་འདྲ་བ་ཅིག་ཆགས་བསྡད་ཡོད་རེད་བ། ག་འདྲས་སེ་བཞག་པ་རེད་ཟེར་ཏེ་བཙན་དབང་གི་འོག་ལ་བཞག་པ་རེད་ཟེར་ཏེ། ད་བཙན་དབང་གི་འོག་ལ་བཞག་པ་རེད་ཟེར་ཏེ། བཞག་ལུགས་བཞག་སྟངས་བཙན་དབང་ཡིན་པའི་གི་ད་རྒྱུ་མཚན་ཅིག་བཤད་དགོས་རེད་བ། དེ་ང་རང་གི་བསམ་བློ་བཏང་ཡོང་དུས། སྤྱིར་བཏང་རྒྱུ་མཚན་རང་མང་པོ་ཡོད་རྒྱུ་རེད། དེ་ད་ང་རང་གི་ཁ་ཤས་ཀྱི་ཚུར་ཟུར་སྟོན་འདྲ་བོ་བྱེད་ཀྱི་ཡོད་བ། དེ་ག་རེད་ཟེར་ན། དོན་ཚན་17་གྱི་ནང་ལོགས་ལ་རྒྱ་ནག་གི་ཕྱོགས་ནས་ཁུར་ཡོང་མཁན་གྱི་དོན་ཚན་རྐྱང་རྐྱང་མ་གཏོགས་བོད་པ་གིས་ཕར་ཁས་སྲུང་མཁན་གྱི་བཀའ་ཡིག་སྔོན་རྗེས་གཉིས་ཁྱོན་བསྡོམས་པའི་དོན་ཚན་10་ལྷག་ཙམ་ཅིག་རེད། དེ་ཚོ་གཅིག་ཀྱང་དོན་ཚན་17་ནང་ལོགས་ཚུད་ཡོད་མ་རེད། ཁོ་རང་ཚོ་ཁེངས་འདུག་རྐྱང་རྐྱང་ཡར་བསྡད་བྱས། དེ་ག་རང་གི་བཙན་པོ་དབང་ཡོད་ཅིག་ཡོད་པ་དེ་གཅིག་མཚོན་གྱི་རེད་བ། གང་ལྟར་གཅིག་གི་ཁ་ཆོད་ནས་དྲག་ཡ་མེད་པ། དྲག་པ་ཡིན་ན་དེ་ནུས་པ་གཅིག་ཐོན་མེད་རེད། གཉིས་པ་བཙན་དབང་བྱས་པའི་དཔང་རྟགས་གཅིག་ག་ཡོད་ཟེར་ན། ཁྱོད་རང་ཚོ་དེ་རིང་ནས་ཅ་ལག་ཁུར་ནས་འགྲོ་གི་ཡིན་ན་རྒྱུགས། ང་ཚོས་རྟ་གཏོང་ཐེངས་གཅིག་ཡིན། དམག་མི་ཆབ་མདོ་ལ་ཡོད་རེད། མངའ་རིས་ལ་ཡོད་རེད། ག་ས་གར་རྟ་གཏོང་ཐེངས་གཅིག་ཡིན་ན་ཁྱོད་ཚོ་ལྷ་ས་ལ་དམག་མི་དེ་ཚོ་ཡོང་ཏག་ཏག་བཟོ་རྒྱག་གི་རེད་ཟེར་ནས་ད་ལྟ་ཐེངས་མ་མང་པོ་ལབ་སོང་ཟེར་ནས་བྲིས་ཡོད་རེད། དེ་ཁོ་འཇིགས་སྐུལ་སྐད་ཆ་རེད་བ། གསུམ་པ་གཅིག་གྲོས་མོལ་གྱི་སྐབས་སུ་བཀའ་ཤག་ལ་ཡར་དགོངས་སྐོར་རྩ་ནས་ཞུ་བཅུག་ཡོད་མ་རེད། སྐུ་ཚབ་ཚོགས་ཆུང་གིས། ང་ཕོད་སྐུ་ཚབ་ཀྱིས་བོད་གཞུང་བཀའ་ཤག་ལ་ལྷ་ས་ལ་ཡར་བཀའ་འཁྲོལ་ཞུ་དགོས་རེད་བ། དེ་ཞུ་བཅུག་ཡོད་མ་རེད། དེ་བཙན་དབང་ཡིན་དཔང་རྟགས་གཅིག་རེད་བ། རྒྱལ་བ་རིན་པོ་ཆེའི་མཛད་རྣམ་ནང་ལོགས་ལ་ཡང་། ཁོ་ཚོས་བཙན་དབང་འོག་ལ་ཚུད་མེད་པ་ཡིན་ན་ང་དང་ང་ཡི་གཞུང་ལ་བཀའ་འདྲི་མ་ཞུས་པར་ཁས་ལེན་དེ་ལྟར་བྱེད་སྲིད་ཀྱི་མ་རེད་ཟེར་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་གིས་དཔང་རྟགས་ཆེ་གཅིག་དེ་བསྟན་གནང་ཡོད། ཁོ་རང་ཚོ་ལི་པི་ཧིན་དང་དེ་ཚོ་གིས་སྐད་ཆ་བཤད་ཀྱི་ཡོད་རྒྱུ་རེད་དེ། ཕལ་ཆེར་ཚིག་རེ་རེ་བཞིན་མའོ་ཀྲུའུ་ཞིན་སྙན་སེང་ཞུ་དགོས་རྒྱུ་རེད། ང་ཚོ་བོད་པ་གི་སྐུ་ཚབ་དེ་ཚོ་ལ་བོད་གཞུང་ལ་ཡང་སྐད་ཆ་ཙམ་གྱིས་དྲི་བཅུག་ཡོད། དོན་དག་ངོ་མ་དེ་ཚོ་དེ། པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་སྐོར་ཁ་ཤས་ཀྱིས་ཐོག་མའི་སྐབས་སུ་ཅིག་བལྟས་ཚེ་འདྲ་བོ་ཅིག་བྱུང་ཡོད་ཟེར། དེ་ནས་ནི་ཁོ་ཚོ་བཀག་རེད་བ། བཀག་འདུག་བ། དེ་ནས་རྒྱུ་མཚན་བཞི་པ་དེ་ག་རེ་ཟེར་ན། གྲོས་མོལ་བྱེད་བཞིན་པའི་སྐབས་སུ་ཤར་ཏུར་ཀི་སི་ཐན་ནས་མངའ་རིས་ཀྱི་ཕྱོགས་ཚོ་ཁོ་ཚོ་དམག་མི་འགྲོ་བསྡད་ཀྱི་ཡོད། བྱས་ཙང་17དེ་གི་གྲོས་མཐུན་དེ་གི་ནང་ལོགས་ལ་ཅི་དམག་ཡོང་མ་ཡོང་ལ་དེ་འདྲའི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ཁོ་ཚོ་གི་དམག་མི་བཏང་བསྡད་ཀྱི་ཡོད་རེད་བ། དེ་ཡང་གཅིག་ནི་ཁ་བདེན་ཚིག་ལ་མ་གནས་པ་དང་། གཉིས་པ་གཅིག་ནི་དམག་མི་ཡོང་བསྡད་ཡ་དེ་ཁོ་འཇིགས་སྐུལ་ཅིག་བྱེད་ཀྱི་ཡོད་རེད། ཁ་ནས་ཀྱང་དམག་མི་བཏང་ཐེངས་གཅིག་ཡིན་ཟེར་གི་རེད། ཁ་པར་བཏང་ཐེངས་གཅིག་དམག་མི་ཡོང་གི་རེད་ཟེར་གི་རེད་ལ། དོན་དག་ལ་ཡང་དམག་མི་འགྲོ་བསྡད་ཀྱི་ཡོད་རེད་བ། དེ་གཅིག་རེད། རྒྱུ་མཚན་ལྔ་པ་བཅས་ཐིག་ཚད་རྫུན་མ་བརྒྱབ་པ་རེད། བོད་གཞུང་གི་སྐུ་ཚབ་ཚོས་ཐིག་ཚད་དངོས་གནས་འཁོད་ཡོད་ཟེར་གྱི་ཡོད་རེད་དེ་མ་བརྒྱབ་པ་བྱས་ནས། དངོས་གནས་འཁོད་ཡོད་པ་ཡིན་ན་མ་བརྒྱབ་པ་བྱས་ཡོད་དེ། ཨ་ནི་རྫུན་མ་གྱི་ཁོ་རང་ཚོ་བཟོས་ནས་རྒྱབ་བཅུག་པ་དེ་ག་རང་གི་བཙན་དབང་དང་དེ་འདྲའི་གི་རྒྱབ་བཅུག་པ་དེ་མཚོན་གྱི་ཡོད་རེད་བ། དྲུག་པ་དེ་ག་རེ་ཟེར་ན། གྲོས་མཐུན་ལ་མིང་རྟགས་བཀོད། ད་བཙན་དབང་གིས་བཀོད་བཅུག་པའི་རྗེས་སུ་མཛད་སྒོ་ཅིག་ཚོགས་དགོས་རེད་བ། ད་མིང་རྟགས་བཀོད་པའི་མཛད་སྒོ་ཞེ་པོ་ཚོགས། ད་དེ་ཁྱབ་བསྒྲགས་བྱེད་དགོས་རེད། ཁོ་ཚོ་ཕྱི་ལོགས་ལ་འཛམ་བུ་གླིང་ཨ་རི་དང་དེ་ཚོར་ད་ཁྱོད་ཚོ་མེད་ད་ང་ཚོ་རྦད་ནང་ཁུལ་གྱི་དེ་ཐག་གཅོད་ཚར་ཡིན་ཟེར་ན། ད་དེ་འདྲའི་གི་མཛད་སྒོ་ཅིག་ཚོགས། མཛད་སྒོ་གི་གཏམ་བཤད་ཅིག་ཕྱོགས་གཉིས་ཀ་གི་ངོས་ནས་རེ་རེ་བཤད་དགོས་རེད་བ། བོད་པ་གི་ངོས་ནས་གཏམ་བཤད་བྱེད་ཡ་ཅིག་བཟོས་འདུག་དེ་ཁྱོན་ནས་བཤད་བཅུག་མི་འདུག་ཁོ་རང་ཚོ་གི་འདི་བཤད་ཟེར་ཡི་གེ་ཅིག་བྲིས་ནས་དེ་ག་རང་བཤད་ཡ་མ་གཏོགས་ང་ཕོད་གི་མ་བཤད་པའི་སྐབས་སུ་ཁྱོན་ནས་བཤད་བཅུག་ཡོད་མ་རེད། ད་དེ་ཁོ་ད་བཙན་དབང་མིན་ན་ག་རེད། དེ་ཚོ་བཙན་དབང་ཡིན་ལུགས་ཀྱི་རྒྱུ་མཚན་ཟེར་མཁན་བཤད་དགོས་ཡ་མི་འདུག་དེ་ནས་ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན་བོད་པ་ཚོས་ད་རང་གཤིས་ཟེར་ན་མི་འདུག་རང་གཤིས་བརྗོད་པ་ཟེར་ན་མི་འདུག་གོམས་ལོབས་ཟེར་ན་མི་འདུག་ཨ་ནི་བོད་གཞུང་དང་རྒྱ་ནག་གཞུང་ཟེར་སྐད་ཆ་དེ་ཐོན་གྱི་ཡོད་རེད་བ། དེ་ལ་ལམ་སང་ཁོ་ཚོས་དགག་པ་རྒྱག་ན་དཔེ་ཡིན་ཟེར། བོད་གཞུང་ཟེར་ལབ་ཡོད་མ་རེད་ཟེར། བོད་ས་གནས་སྲིད་གཞུང་ལབ་དགོས་རེད་ཟེར། བོད་གཞུང་དང་རྒྱ་ནག་གཞུང་ཟེར་ཁྱོད་ཚོ་འདྲ་འདྲ་ཐེ་ཐེ་དེ་ག་ཡིན་གང་ཡིན་རེད། ཡིན་གཅིག་མིན་གཉིས་རྒྱ་ནག་གཞུང་དང་བོད་ས་གནས་སྲིད་གཞུང་ཟེར་ལབ་དགོས་རེད་ཟེར། བོད་གཞུང་ཟེར་ཁྱོན་ནས་ལབ་བྱུང་དེ་རེ་རེ་ལབ་པ་དང་མཉམ་ན་ཁོ་ཚོ་རླུང་སྟེང་ནས་སྐྱག་རེ་རྒྱག་གི་འདུག་བ། འོ་དེ་འདྲའི་གི་ཐོག་ནས་མར་བལྟས་ཡིན་ན་ད་བཙན་དབང་གི་འོག་ནས་བཞག་པ་རེད་ཟེར་དེ་ཕལ་ཆེར་གྱི་དོགས་པ་མི་དགོས་པ་འདྲ་བ་ཅིག་ཁོ་རྒྱུ་མཚན་མང་པོ་མར་རིམ་པས་བསམ་བློ་བཏང་ཡོད་བསྡད་པ་ཅིག་རེད་འདུག་དེ་ནས་དྲུག་པ་གང་བཞག་པའི་གྲོས་མཐུན་གྱི་ངོ་བོ་ཟེར་དེ་ད་དོན་ཚན་17ཡོད་རེད། དེའི་སྐོར་དེ་ངས་ད་ལྟ་ཞུ་གི་མེད། ད་ལྟ་ཞུ་བ་ཡིན་ན་མང་པོ་ཞིག་ཆགས་འགྲོ་སོང་ས། དོན་ཚན་17དེ་མར་སྐྱོར་བཞག་ན་འགྲིག་གི་མི་འདུག་འགྲེལ་བཤད་རྒྱག་དགོས་རེད་བ། གལ་སྲིད་མ་ཤི་ཚེ་རིང་བྱུང་ན་ལོ་རྗེས་མ་གི་དེ་རིང་གི་ཉིན་མོ་དེ་ལས་འདི་གཙོ་བོ་བྱས་ནས་ཞུ་རྒྱུ་བྱེད། ད་དོན་ཚན་17དེ་བོད་གཞུང་གིས་ཁས་བླངས་པ་རེད་མ་བླངས་པ་རེད་ཟེར་ཡོང་དུས་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ཁས་མ་བླངས་པ་རེད་ཟེར་དེ་ལབ་དགོས་ཀྱི་ཡོད་རེད། བོད་གཞུང་ཁས་ལེན་ཡོད་མ་རེད་ཟེར། བྱ་བ་ག་འདྲས་ཅིག་ཡིན་ན་རྗེས་མ་དེ་དབང་བཙན་པ་རེད་བ། བྱས་ཙང་དེ་ཡིན་དུས་མ་བླངས་པ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཐོག་མའི་གི་སྐབས་ཀྱི་བརྒྱུད་རིམ་འདྲ་བོ་དེ་མར་ཤེས་ཡོང་དུས། དང་པོ་ཡང་ཁས་ཅིག་བླང་དགོས་ཁེལ་བ་རེད་བ། འོ་དེ་མར་ཤེས་པ་ཡིན་ན། ག་འདྲས་ཟེར་ནས་ཁས་བླངས་པ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན། ཟླ་བ་5པའི་ཚེས་པ་23གྱི་ཉིན་མོ་དེ་མིང་རྟགས་བཀོད་པ་རེད་དེ། བོད་གཞུང་གི་ངོས་ནས་འབྲེལ་བ་དེ་བཟོ་བཅུག་མེད་པ་ཡིན་དུས། ཏག་ཏག་གི་ཉིན་མོ་དེ་ཧ་གོ་ཡོད་མེད་ཡང་གང་ཤེས་ཏེ། གང་ལྟར་བོད་གཞུང་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་བོད་གཞུང་ངོས་ནས་དེ་ད་དུང་ངོས་ལེན་བྱེད་ཀྱི་ཡོད་མ་རེད། ངོས་ལེན་བྱེད་ཀྱི་མེད་པ་ཡིན་ཙང་། ཀྲང་ཅིན་ཝུའེ་ད་དུང་ངས་ཅིག་ཞུས་ཡིན་པ། འོ་དེ་ཆེད་མངགས་རྒྱ་གར་བརྒྱུད་ནས་གྲོས་མོལ་ནང་ཡར་ཡོང་བ་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གྲོས་མོལ་ནང་ལོགས་ལ་ཕར་ཆིབས་བསྒྱུར་གནང་ནས་བཞུགས་བསྡད་ཡོད་རེད་བ། ཀྲང་ཅིན་ཝུའེ་51གི་ཟླ་7པའི་ཚེས་པ་16གི་ཉིན་མོ་དེ། གྲོས་མོལ་ནང་སླེབས་ནས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་ནས། གྲོས་མཐུན་དོན་ཚན་17དེ་མོས་མཐུན་ཡོད་པའི་གི་ཏར་ཡིག་དེ་འདྲ་ཅིག་ཏར་བཏང་དགོས་ཡོད་ཟེར། རྒྱ་ནག་ལ་མར་གང་ལྟར་དེ་ངོས་ལེན་བྱེད་དགོས་ཡོད་ཟེར། ཨུ་ཚུགས་རྒྱག་འདུག་བ། ཡིན་ན་ཡང་རྒྱལ་བ་རིན་པོ་ཆེས་ག་རེ་གསུངས་ཡོང་ཟེར་ན། ང་ཕོད་ལྷ་ས་ལ་ཡར་སླེབས་ནས་དེ་ག་འདྲས་ཞིག་བཞག་ཡོད་མེད་ག་འདྲས་བྱུང་ཡོད་མེད་ཀྱི་གསལ་བཤད་ཅིག་མ་བྱུང་བ་ཡིན་ན། ཨ་ནི་ངས་ད་ལྟ་དེ་ཁས་ལེན་ཐུབ་ཀྱི་མི་འདུག་ཟེར་ནས་ཁས་བླངས་ཡོད་མ་རེད། འདི་ཚོ་གནད་འགག་ཆགས་ཀྱི་ཡོད། ཟླ་བདུན་པའི་ཚེས་པ་20་གི་ཉིན་མོ་དེ་ལ་མའོ་ཙེ་ཏུང་ལ་ཏར་ཅིག་བཏང་ཤག་སྐབས་དེ་དུས་ཡང་ང་ཕོད་ཕྱིར་ལོག་རྗེས་ང་ཚོ་ཚོགས་ཆེན་བསྐོངས་ནས་དེ་གི་ནང་ལོགས་ལ་གྲོས་བསྡུར་བྱས་ནས་ཐག་གཅོད་ག་རེ་བྱུང་ན་དེ་མ་གཏོགས་ད་ལྟ་དེ་རེད་འདི་རེད་ཟེར་ནས་ལབ་ཐུབ་ཀྱི་མི་འདུག་ཟེར། དེ་འདྲའི་གི་ཏར་ཅིག་བཏང་འདུག་བ། དེ་ནས་ཟླ་བརྒྱད་པ་གི་ཚེས་པ་8་ཀྱི་ཉིན་མོ་དེ་ལ་ཀྲང་ཅིན་ཝུའེ་ལྷ་ས་ལ་སླེབས་ཤག་ལྷ་ས་ལ་སླེབས་ནས་བོད་གཞུང་གི་འགོ་ཁྲིད་བཀའ་བློན་དང་ད་གོ་གནས་ཆེ་རེ་ཆེ་ཚད་དང་གནད་འགག་ཆེ་རེ་ཆེ་ཚད་ཚང་མ་ལ་ཐུག་ནས་ད་རྔན་པ་འདྲ་བོ་སྤྲད་ནས་ཡར་ཅིག་མར་ཅིག་ནས་ད་ཁོ་གང་ལྟར་པེ་ཅིན་ལ་བཞག་བཞག་པའི་གི་གྲོས་མཐུན་དོན་ཚན་17་དེ་བོད་གཞུང་གི་ངོས་ལེན་ཡོད་ཟེར་ཡག་གི་ཡི་གེ་ཅིག་རག་ཡག་གི་ད་འབད་བརྩོན་ཞེ་པོ་ཅིག་བྱས་འདུག་ཡིན་ན་ཡང་བོད་གཞུང་གི་ངོས་ནས་ཀྱང་ང་ཕོད་ཡར་མ་འཁོར་གི་བར་དུ་ཟེར་ནས་ཨ་ནི་གཡས་ལ་གཡོན་ལ་རྐྱང་རྐྱང་བྱས་ནས་གང་ལྟར་དེ་ལན་འདི་དེ་སྤྲད་ཡོད་མ་རེད། ད་དེ་ཚོ་ཚིག་དེ་ཚོ་གཡུལ་སྟངས་ཅིག་ཡོད་རེད་བ། དེ་ཚོ་དཔེ་སྙིང་རྗེ་མོ་ཡོད་དེ་ཞུ་མི་དགོས་ཅིག་དེ་ནས་ང་ཕོད་ལྷ་ས་ལ་ཡར་སླེབས་པ་རེད། ང་ཕོད་ལྷ་ས་ལ་སླེབས་པའི་སྐབས་སུ། ཨ་ནི་བོད་ཀྱི་དེ་ཚོགས་འདུ། བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཟེར་གི་འདུག་བ། ཧྲག་བསྡུས་དང་རྒྱས་འཛོམས་ཟེར་དེ་འདྲའི་མང་པོ་ཡོད་ལེ་རེད། རྒྱས་འཛོམས་དེ་བསྐོངས་ནས་ད་དེ་གི་ཐོག་ལ་ང་ཕོད་ཀྱིས་འགྲེལ་བཤད་རྒྱག་པ་རེད། གྲོས་མཐུན་དོན་ཚན་17་ག་འདྲས་ཟིག་བཞག་པ། དེ་གི་ནང་དོན་དེ་ཚོ་རེ་རེ་བཞིན་ག་རེ་ག་རེ་ཡིན་པ། རྒྱ་ནག་གི་ཕྱོགས་ནས་འགྲེལ་བཤད་ག་རེ་བརྒྱབ་ཡོད་པ། འོ་དེ་འགྲེལ་བཤད་དེ་བརྒྱབ་ཡོང་དུས་ཚོགས་འདུ་དེ་ཐོག་ནས་ད་གྲོས་མཐུན་དེ་ཁས་ལེན་པ་ལས། གྲོས་མཐུན་དོན་ཚན་17་ཁས་ལེན་ཡ་ལས་དེ་ནང་ལོགས་ལ་གསལ་ཁ་མེད་པའམ་ཡང་ན་ཏོག་ཙམ་འདོད་པ་མ་གང་བ་གི་དོན་དག་གསུམ་བཏོན་པ་རེད། དེ་གསུམ་གྱི་ཐོག་ལ་ཡང་བསྐྱར་རྒྱ་ནག་གིས་ཡར་ལན་འདེབས་བྱུང་བ་ཡིན་ན། ལན་འདེབས་དེ་ཡང་བློ་ཁ་ཁེངས་པ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོས་དོན་ཚན་17་ནི་ཁས་བླངས་ན་འགྲིག་གི་འདུག་ཟེར། འོ་དེ་ཀྲང་ཅིན་ཝུའེ་ལ་ཕར་ལབ་པའི་སྐབས་སུ་ནི་ཀྲང་ཅིན་ཝུའེ་གིས་མའོ་ཀྲུའུ་ཞི་ལ་བཀའ་འདྲི་དགོངས་སྐོར་ཞུས། ད་ཁོ་རང་ཚོ་སྐད་ཆ་བཤད་པ་ཡིན་ན་ཀྲུང་དབྱང་ལ་བཀའ་འདྲི་དགོངས་སྐོར་ཞུས་ནས། མཐའ་སྔ་མ་དེ་ལ་དོན་ཚན་གསུམ་ནི་ཁས་བླངས་པ་རེད་ཟེར། དོན་ཚན་གསུམ་ཁས་བླངས་པའི་རྗེས་སུ་གཞི་ནས་བོད་གཞུང་གི་གྲོས་མཐུན་དོན་ཚན་17་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་ནས་ད་གཞི་ནས་ལབ་པ་རེད་ཟེར། ད་དོན་ཚན་གསུམ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པ་གིས་ཕར་བཏོན་བཞག་པའི་དོན་ཚན་གསུམ། དོན་ཚན་17་གྱི་ནང་ལོགས་ལ་བོད་པ་གིས་ཁས་ལེན་མཁན་རྐང་གཅིག་ཚུད་ཡོད་མ་རེད་བ། ད་གཞུག་ལ་དེ་བོད་གཞུང་ཁས་མ་ལེན་པ་ཡིན་ཙང་ཨ་ནི་ཁོ་རང་ཚོ་གིས་དེ་ཁས་ལེན་ཡག་གི་ཆེད་ད་ཁོ་ཚོ་མར་བལྟས་ཚེ་དེ་བྱེད་དགོས་ཡོད་རེད་བ། དེ་གི་ཆ་ནས་ཨ་ནི་བོད་པ་གིས་ཆ་རྐྱེན་འདྲ་བོ་གསུམ་བཏོན་པ་དེ་ཁོ་ཚོ་ཁས་བླངས། དེ་ལ་བརྟེན་ནས་ཨ་ནི་དོན་ཚན་17་གཞི་ནས་བོད་པ་གིས་ཁས་བླངས། ད་དོན་ཚན་གསུམ་དེ་ག་རེད། དོན་ཚན་དང་པོ་བོད་དུ་རྒྱ་ནག་གི་དམག་མི་ཅིག་བཞག་ཡོད་རེད། དེ་གི་གྲངས་ཀ་དེ་མང་དྲགས་ཤག་ཟེར། ཨ་ནི་དམག་ཕོགས་དེ་ཅིག་བོད་གཞུང་སྤྲད་དགོས་ཡག་སོང་ནས་དེ་འདྲའི་ད་དོན་ཚན་17་དང་དེ་ཚོ་ནང་ལོགས་ལ་ཡོང་གི་ཡོད་རེད་བ། འོ་དེ་ཚོ་དེ་ཨ་ནི་ཉུང་འཕྲི་བྱས། དམག་མི་ཡིན་ན་ཉུང་འཕྲི་བྱས། དམག་ཕོགས་ཡིན་ན་ད་དེ་ཚོ་སྐོར་དེ་དམག་མི་གང་ལྟར་ཉུང་རུ་གཏང་དགོས་ཡ་དེ་དོན་ཚན་དང་པོ་དེ་རེད། འོ་དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོས་དོན་ཚན་17་ངོས་ལེན་བྱེད་ཡར་བསམ་བློ་བཏང་གི་ཡིན་ཟེར། དོན་ཚན་གཉིས་པ་དེ་བོད་ཀྱི་ས་ཁུལ་ཡོངས་རྫོགས་དེ་གཅིག་གྱུར་དགོས་ཀྱི་འདུག་ཟེར། ཁྱོད་ཚོ་གིས་ད་ཆབ་མདོ་ཡན་ཆད་འདྲ་བ་ཅིག་དེ་འདྲའི་ཅིག་སྐད་ཆ་བཤད་ཀྱི་འདུག་དེ་ཡོང་གི་མི་འདུག་བོད་ཀྱི་ས་ཁུལ་ཡོངས་རྫོགས་ཁྱོད་རང་ཚོ་བཤད་བསྡད་པའི་སི་ཁྲོན་དང་ཀན་སུའུ་ཡུན་ནན་མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པའི་བོད་རིགས་ཡོངས་རྫོགས་ནི་ང་ཚོ་གཅིག་གྱུར་དགོས་ཀྱི་འདུག་ཟེར། དེ་ཁས་ལེན་པ་ཡིན་ན་ནི་ང་ཚོས་དོན་ཚན་17་དེ་ཁས་ལེན་ཡ་ལ་བསམ་བློ་བཏང་གི་ཡིན་ཟེར། གསུམ་པ་དེ་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་མཆོག་གི་སྐུ་དབང་ལ་གཞི་བཅོལ་མི་བྱེད་པ་དེ། དེ་འདྲའི་སྐོར་ལ་དོན་ཚན་གསུམ་གྱི་ཕར་བཏོན་པ་དེ་ལ་ནི་ཚུར་ག་རེ་ལན་འདེབས་བྱས་ཡོད་རེད་ཟེར་ན། ཨ་ནི་ དམག་མི་ཉུང་འཕྲི་བྱེད་ཀྱི་ཡིན་བྱེད་ཆོག་བོད་རིགས་ཡོངས་རྫོགས་ཁྱོད་རང་ཚོ་ཟེར་བའི་སི་ཁྲོན་དང་ཀན་སུའུ་ཡུན་ནན་མཚོ་སྔོན་ཞིང་ཆེན་གྱི་བོད་རིགས་དེ་ཚོ་འདེམས་ཤོག་འཕངས་ནས་ནི་ཐག་གཅོད་བྱེད་ཡ་ལ་ང་ཚོས་ངོས་ལེན་བྱེད་ཆོག་ཟེར། མང་མོས་འོས་བསྡུ་བྱས་ནས། དེ་ག་ནང་གི་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་སྐོར་དེ་ཡང་དེ་ག་རང་ཡིན་ཟེར། ང་ཚོ་དམག་སྲིད་ཨུ་ཡོན་ཁང་ཟེར་ཡ་དེ་བཙུགས་རེད་དེ། དམག་སྲིད་ཨུ་ཡོན་ཁང་གི་ཀྲུའུ་ཞི་རྒན་པ་དེ་རྒྱལ་བ་རིན་པོ་ཆེ་དང་གཞོན་པ་དེ་པཎ་ཆེན་རིན་པོ་ཆེ་བཞག་ཡ་རྩིས་ཡོད་མ་གཏོགས། དམག་སྲིད་ཨུ་ཡོན་ཁང་བཙུགས་ནས་དེ་དཔོན་པོ་ང་ཚོ་རྒྱ་མིས་བྱས་ནས་དེ་བྱེད་ཡ་གི་རྩིས་ཡི་མེད་ཟེར། དེ་ཡིན་དུས་དམག་སྲིད་ཨུ་ཡོན་ཁང་ལ་ཞེད་དགོས་ཡ་གལ་ཡོད་མ་རེད་ཟེར། དོན་ཚན་གསུམ་པ་ཕར་དང་པོ་བཏོན་ནས་དམག་སྲིད་ཨུ་ཡོན་ཁང་ཟེར་ཡ་དགོས་ཡ་མི་འདུག་ཟེར་ནས་ལབ་ཡོད་རེད་བ། ཡིན་ན་ཁོ་ཚོ་དམག་སྲིད་ཨུ་ཡོན་ཁང་དེ་དགོས་ཡ་ཡོད་རེད་དེ། དེའི་ཀྲུའུ་ཞི་དང་དཔོན་པོ་ཚང་མ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་དང་བོད་པ་ད་ཚང་མ་ཟེར་ན་མི་འདུག་མཐོ་བ་དེ་ཚོ་ཚང་མ་བོད་པ་བཞག་ཡིན་ཟེར་གྱི་སྐད་ཆ་ཅིག་བཤད་རེད་བ། དེ་ཡིན་ན་ད་ང་ཚོས་དེ་ཁས་ལེན་ན་འགྲིག་གི་འདུག་ཟེར་ནས། ད་ཐོག་མ་གི་ཁས་ལེན་ཡག་གི་བརྒྱུད་རིམ་འདྲ་བོ་དེ་དེ་ཆགས་ཀྱི་ཡོད་རེད། ད་དེ་ཚོའི་སྐོར་དེ་ཨ་ནི་ཁས་ལེན་པའི་གི་ཡི་གེ་བསྟར་མ་བཏང་ཡོད་རེད་བ། བསྟར་ཡིག་དེ་ཚོ་ནང་བལྟས་ཡ་ཡིན་ན་ཨ་ནི་ཞིབ་ཅིང་ཕྲ་བ་འདྲ་བོ་དེ་བསྟར་ཡིག་ཡི་གེ་དེ་ཚོ་གི་ནང་ལོགས་ནས་ཚུར་མངོན་ཡོང་གི་རེད། ད་ཡི་གེ་བཏང་བའི་གི་ཉིན་མོ་དེ་ག་དུས་རེད་ཟེར་ན། 51 གི་ཟླ་10པའི་ཚེས་པ་24ཆགས་ཡོད་རེད། དེ་གལ་ཆེན་པོ་ཆགས་ཡོད་རེད། དོན་ཚན་17ལ་མིང་རྟགས་བཀོད་པའི་ཉིན་མོ་དེ་ཟླ་ལྔ་པའི་ཚེས་པ་23རེད་བ། བོད་གཞུང་ཁས་ལེན་པའི་ཉིན་མོ་དེ་ཟླ་10པའི་ཚེས་པ་24། འོ་དེ་གི་བར་ལ་ད་ཟླ་ལྔ་དྲུག་ཅིག་འགོར་ཡོད་རེད་བ། དེ་གི་བརྒྱུད་རིམ་དེ་ཧ་གོ་དགོས་ཡ། བརྒྱུད་རིམ་ཟེར་ན་དེ་གི་ནང་གནད་འགག་ཆེ་ཤོས་དེ་དོན་ཚན་གསུམ། དོན་ཚན་གསུམ་ག་རེ་ཡིན་པ་དེ་རྒྱ་ནག་གིས་ཁས་བླངས་ཡོད་མེད། འོ་དེ་དོན་ཚན་17བཤད་པའི་སྐབས་སུ་ངེས་པར་དུ་བསམ་བློ་བཏང་དགོས་ཡ་དང་། དེ་གལ་གནད་དང་གཙོ་གནད་ལ་བཟུང་དགོས་ཡ་འདྲ་བོ་གཅིག་ཆགས་ཀྱི་ཡོད་རེད་བ། དེ་ནས་འོ་ན་བོད་གཞུང་གི་གྲོས་མཐུན་དོན་ཚན་17དེ་ཁས་བླང་གི་ཡོད་རེད་པས་ཟེར་ན། ད་ལྟའི་ཆ་ལ་ལེན་གི་ཡོད་མ་རེད། ད་ལྟའི་ཆ་ནས་ལེན་གི་མེད་པ་ཡིན་ཙང་སྤྱིར་བཏང་གི་ཆ་ནས་བཤད་ཡོང་དུས་གྲོས་མཐུན་དོན་ཚན་17ཁས་ལེན་གི་མ་རེད་ཟེར་ན་འགྲིག་གི་ཡོད་རེད། དེ་གི་གནས་ཚུལ་འདྲ་བོ་དེ་ག་རེ་ཟེར་ན། ད་མང་པོ་ཤོད་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་རྗེས་ནང་ལོགས་ལ་ཡོད་བསྡད་པ་དེ་རེད། དང་པོ་དེ་ཚོ་སྐོར་དེ་རེ་བ་འདྲ་བོ་ཅིག་བརྒྱབ་པ་ཡིན་ཏེ། ད་གཞུག་ལ་ཡོང་ཡ་མེད་ནས་གསུང་ཡ་ཅིག་ཡོད་རེད་བ། དེ་རེད། དེ་ཡང་གོང་ས་མཆོག་ད་རྒྱ་གར་ལ་ཚུར་ཕེབས་ཡོང་བའི་སྐབས་སུ་ཐེངས་དང་པོ་ལྷུན་རྩེ་རྫོང་ནས་གསལ་བསྒྲགས་ཅིག་གནང་ཡོད་རེད། བཀའ་རྒྱ་དེ་བཀྲམ་ཡོད་རེད། དེ་གི་ནང་ལོགས་ལ་གྲོས་མཐུན་དོན་ཚན་17དེ་ངོས་ལེན་མེད་པའི་སྐོར། ད་ཐོག་མར་ང་ཚོ་བོད་ཀྱི་ས་ཆ་རང་གི་ཐོག་ནས་དེ་གསལ་པོ་ཅིག་བཟོས་ཡོད་རེད། དེ་ཐེངས་དང་པོ་འདི་རེད། ཡིན་ན་ཡང་དེ་ད་རྒྱལ་སྤྱི་གི་གསར་ལམ་དེ་འདྲའི་ནང་ལོགས་ལ་སླེབས་ཐུབ་ཀྱི་མ་རེད་བ། རྒྱལ་སྤྱི་གི་གསར་ལམ་ནང་སླེབས་མིན་ལ་མ་ལྟོས་པར་ང་ཚོ་བོད་ཀྱི་ས་ཐོག་རང་ནས་དེ་ངོས་ལེན་མེད་པའི་གསལ་བཤད་གསལ་བསྒྲགས་དེ་གནང་བ་ཡིན་ཙང་དེ་གནད་འགག་ཆེ་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་59གི་ཟླ་4པའི་ཚེས་པ་28ཀྱི་ཉིན་མོ་དེ་ཏི་ཛི་པུར། ད་དེ་གི་རྗེས་ལ་མ་སུ་རི་ལ་སོགས་པ་དེ་འདྲའི་གི་ད་གསར་འགོད་ལྷན་ཚོགས་རང་གི་ཐོག་ལ། རྒྱལ་སྤྱི་གི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཨ་ནི་གྲོས་མཐུན་དོན་ཚན་17ངོས་ལེན་མེད་པའི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ངོ་མས། གསལ་བསྒྲགས་དེ་ཚོའི་ནང་ལོགས་ལ་ནི་ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་ཡིན་པའི་ཡིན་རབས་དང་། བོད་གཞུང་གི་ཆབ་སྲིད་ཀྱི་འཛིན་སྐྱོང་ཚང་མ་བོད་པ་རང་གི་མ་གཏོགས་རྒྱ་མིས་བྱས་པའི་ལོ་རྒྱུས་རྩ་ནས་མེད་པ། འོ་དེ་འདྲའི་ལ་སོགས་པ། ད་དེ་གི་གསལ་བཤད་དེ་ཚོ་དཔེ་རིང་པོ་རེད་ལ། དེ་ཚོ་དེ་ལས་སླ་བོ་རག་ཐུབ་པའི་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེ་ཡ་ཅིག་ད་དུས་ཚོད་གཉན་འཕྲང་སྐབས་ཀྱི་ལོ་རྒྱུས་དེ་གལ་ཆེ་བ་ཆགས་ཀྱི་ཡོད་རེད་བ། མི་ཡིན་ན་གལ་ཆེ་བ་ཆགས་ཀྱི་རེད། ལོ་རྒྱུས་ཡིན་ན་གལ་ཆེ་བ་ཆགས་ཀྱི་ཡོད་རེད། ལས་དོན་ག་རེ་ཡིན་ན་དེ་གལ་ཆེ་བ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ད་ལོ་རྒྱུས་ཀྱི་ནང་ལོགས་ནས་ལོ་རྒྱུས་ཀྱི་མི་སྣ་རང་གི་སོ་སོ་གི་མི་ཚེ་སྒེར་གྱི་ལོ་རྒྱུས་དེ་འདྲ་བྲིས་ཡོད་རེད་བ། དེ་ཚོ་ཚང་མ་ནང་ལོགས་ལ་ཡོང་བསྡད་ཡ་ཅིག་རེད། དེ་ཚོ་དེ་ད་རྦད་དེ་རྒྱས་པ་དེ་དེ་ནས་ཞུ་མི་དགོས་པ་བྱས། ད་དེ་འདྲའི་འདྲ་བ་ཅིག་མེད་འགྲོ། གཙོ་བོ་དེ་ངས་ད་ལྟ་དུས་ཚོད་དེ་ དོན་ཚན་17་བཞག་པའི་ཉིན་མོ་དེ་འཁེལ་གྱི་འདུག་བ། དེ་ལ་ས་བཅད་མ་གཏོང་བ་ཚོ་ཅིག་དྲན་གསོ་འདྲ་བ་ཅིག་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དྲན་གསོ་བཏང་བ་དེ་ཡང་དམ་པའི་ཆོས་དང་འགལ་འགྲོ་གི་ཡོད་པ་དེ་འདྲའི་གི་ང་རང་ངོས་ནས་ངོས་འཛིན་བྱེད་ཀྱི་མེད། དེ་ཡིན་དུས་ས་ག་ཟླ་བ་ཡིན་ནའང་འདྲ། ཚེས་པ་15་16་ག་རེ་ཡིན་ནའང་འདྲ། འདི་ཆོས་ཕྱོགས་ཀྱི་ཐོག་ལ་ཕར་དེ་བྱས་པ་ཡིན་ན། ངས་བལྟས་ཡ་ཡིན་ན། ཆོས་མ་རེད་ཟེར་ལབ་ཡ་དེ་ཏོག་ཙམ་ཁག་པོ་རེད་བསམ་འདུག་གང་ཡིན་མིན་ལ་མ་ལྟོས་པ། ཨ་ནི་ལོ་རྒྱུས་དེ་ཡང་ཧ་འདྲ་ཅིག་གོ་ན་གནད་འགག་ཏོག་ཙམ་ཡོད་ས་རེད་བསམ་ནས་དེ་འདྲ་ཅིག་ཞུ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།